ཐོག་མ་དེ་ཁ་བ་གངས་ཅན་གླེང་སྟེགས་ཀྱི་ཚོགས་གཙོ་གཙོས་པའི་ནི་ཚོགས་མི་11160། ཨ་ནི་ང་རང་གཙོས་པའི་61ཚང་མ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་གཏམ་བཟང་གི་གནས་ཚུལ་བཅས་ཡ་ད་གང་ལྟར་ཨ་རིའི་གི་གྲོས་ཚོགས་ནང་ལོགས་ཡ། བོད་དོན་བདེན་མཐའ་གསལ་བྱེད་ཀྱི་འདུག་ས་གྲོས་འཆར་དེ་བཞག་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་འདུག་ས་རེད་བསྡད་ཤག་ད་ནང་བཞིན་ཨ་རིའི་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕོ་ལི་སི་འདུག་ས་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ལ་འདུག་ས་ཆེད་བཅར་གནང་གི་ཡོད་པའི་གནས་ཚུལ་བཅས་འདུག་བྱས་ཙང་གི་དེ་གཏམ་བཟང་གི་གནས་ཚུལ་བཅས། དེ་ནི་ཨ་རིའི་གི་ད་ལྟ་NED Democracy Award ད་གང་ལྟར་དམངས་གཙོ་གི་གཟེངས་རྟགས་ཅེས་ལོ་ལྟར་ཕུལ་གྱི་ཡོད་པ་ནས་གང་ལྟར་དེ་འདྲའི་གི་གཟེངས་རྟགས་ཅིག་ཨ་ནི་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལབ་དགོས་རེད། འོ་ན་བཙན་བྱོལ་བོད་གཞུང་ལབ་དགོས་རེད་པས། ད་གང་ལྟར་ང་རང་ཚོ་བཙན་བྱོལ་ནང་ཡོད་དེ་ངའི་དམངས་གཙོ་ལག་བསྟར་བྱས་དེ་ངའི་ཚང་མ་ལ་འདུག་གནང་གི་ཡོད་པ་དེ་འདུག་ད་ལྟའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་གཟེངས་རྟགས་དེ་འདུག་ཨ་རི་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕོ་ལི་སི་གི་ཕྱག་ནས་བཞེས་ཡོད་པའི་ད་བརྙན་ཐུང་པར་རིས་གསར་འགྱུར་མང་པོ་ཅིག་ཡོད་བསྡད་པ་རེད། འདི་ང་རང་ཚོ་ཚང་མ་དགའ་འོས་པའི་གནས་ཚུལ་བཅས་རེད། ཡིན་ནའི་ད་ད་ལྟའི་གཟེངས་རྟགས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་དུ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གཟེངས་རྟགས་རག་པ་རེད་ཟེར་ན་ད་དགའ་དགའ་སྤྲོ་སྤྲོ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟའི་རྩ་དོན་གླིང་དང་ཨ་ནི་དར་ནག་ཚོགས་པའི་ཨ་ནི་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་གནང་གི་ཡོད་པ་རེད། དངོས་གནས་འོས་ཆོག་གི་ཡོད་རེད། འོས་པ་རེད། ཡིན་ནའི་དེ་གི་གཟེངས་རྟགས་གཅིག་མཚུངས་གཅིག་རེད་བ། ད་འདི་གནང་མཁན་ད་ག་རང་ཚོགས་པ་ད་ག་རང་གི་གནང་ས་ད་ག་རང་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་གནང་ཡོད་པའི་གནས་ཚུལ་ག་ལ་གང་འཚམ་དྲ་ཐོག་ལ་མཐོང་ཡ་ཡོད་བསྡད་པ་རེད་ཤག་དེའི་སྐབས་སུ་ད་ང་རས་བརྗེད་པ་མེད་ན་མ་གཏོགས་ང་དེ་འདྲ་ཅིག་ཁྱབ་ཆེན་པོ་དེ་འདྲ་ཅིག་གནས་ཚུལ་ཧང་སང་ཧན་ཐོ་ར་དེ་འདྲ་ཁྱབ་བསྒྲགས་ཆེན་པོ་བྱས་པ་དེ་འདྲ་ངས་ཁས་ཚོར་མ་སོང་། ད་ཅིག་བྱས་ན་དེའི་སྐབས་སུ་ཊེ་ལི་གྷ་རམ་མེད། ང་ཚོ་དེ་ཁ་ལོ་སྐད་འཕྲིན་གྱི་ཚོགས་པ་མ་གཏོགས་མེད་པ་ཡིན་ཙང་ཁྱབ་བསྒྲགས་ཆེན་པོ་མ་བྱས་ཡིན་ན་ག་རེ་ཡིན་ན་མི་ཤེས། ནི་ད་ད་འདི་དེ་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཞིག་གནང་གི་འདུག་རེད་པ། བྱས་ཙང་གི་ཡང་དེའི་སྐབས་སུ་གལ་སྲིད་བློ་བཟང་སེང་གེ་ལགས་ལ་དེ་འདྲའི་ཅིག་རག་པའི་སྐབས་སུ་ད་ལྟའི་དར་ནག་རུ་ཁག་གིས་སྐད་ཆ་ག་རེ་བཤད་ཡོད་པ་རེད་ཞེ་ན། རེད་པ། བློ་བཟང་སེང་གེ་གིས་དམངས་གཙོ་གང་ཡང་བྱས་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གིས་གནང་པ་རེད། ནི་དེ་གི་གཟེངས་རྟགས་དེ་རྒྱལ་བ་རིན་པོ་ཆེ་ལ་ནི་ད་ང་ཚོ་ཁི་རེ་ཌིཊ་ལབ་རེད་པ། དེ་གི་ད་མཐོང་ཆེན་དེ་རྒྱལ་བ་རིན་པོ་ཆེ་རེད་མ་གཏོགས་བློ་བཟང་སེང་གེ་ག་དགོས་ཀྱི་མ་རེད་པ་ཟེར་ལན་ད་དེ་འདྲའི་གི་སྐད་ཆ་བཤད་ཀྱི་རེད་པ། ད་དེ་རིང་དུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེའི་ད་གཟེངས་རྟགས་དེ་རྩ་བའི་ང་ཚོ་བོད་པ་ཡོངས་ལ་རག་པ་རེད་དེ། ནས་ད་སྲིད་སྐྱོང་གི་ལས་ཐོག་ཡིན་པ་ཡིན་ཙང་དེ་དུ་ཞུས་ཡོང་དུས་ལབ་རེད་པས། ད་གང་ལྟར་གཟེངས་རྟགས་དེ་ལེན་ཡོང་དུས་རྦད་ཁོ་རང་ད་ཕལ་ཆེར་དམངས་གཙོ་ང་ཚོའི་བོད་པའི་དམངས་གཙོ་དེ་ནི་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ཁ་ལོ་རྩོད་ནི་རག་ཡིན་ན་རེད། སློང་ནི་རག་ཡིན་ན་རེད། ཁོ་རང་གིས་སྒྲུབ་ཡིན་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པ་འདྲ་བོ་ཅིག་ལ་དཔེ་རྩ་ཆེན་པོ་བཟོས་བྱས་ཁྱབ་བསྒྲགས་ཆེན་པོ་བྱས་བྱས་དེ་འདྲ་གནང་གི་འདུག་བ། བྱས་ཙང་གི་ད་གཟེངས་རྟགས་གཅིག་པ་གཅིག་རྐྱང་། རག་ས་གཅིག་པ་གཅིག་རྐྱང་། ཀ་ཐོག་གི་སྲིད་སྐྱོང་གཉིས་དེ་ཁ་ཁ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ད། ཡིན་ནའི་གཅིག་ལ་རག་དུས་གཞན་གྱི་ཐུ་རུ་ལབ་ར། གཞན་གྱི་བརྒྱུད་ནས་རག་ཡིན་པ་འདྲ་བོ་གཅིག་དང་། རག་ས་དེ་གཞན་པ་གཅིག་དང་ལེན་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ་རེད་ལབ་མཁན་བཟོ་རོགས། ད་ད་ལྟའི་འདི་རག་ཡོང་དུས་ཕལ་ཆེར་ཚང་མ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་འཇོན་ཡིན་པ་འདྲ་བོ་གཅིག་དར་ནག་རུ་ཁག་གི་དེ་འདྲ་གི་ཁྱབ་བསྒྲགས་གཅིག་དང་། ད་ཅིག་ཁ་ལོ་སྐད་གྲགས་དྲིལ་བསྒྲགས་ཅིག་བྱས་བསྡད་ཀྱི་འདུག་བ། དྲང་པོ་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་གི་དྲང་པོ་བྱེད་ཀྱི་ཡོད་ན། ང་རང་ཚོའི་བོད་མིའི་སྒྲིག་འཛུགས་བོད་གཞུང་ལ་སྤྲད་པ་རེད། ཀ་ཐོག་གི་སྲིད་སྐྱོང་སུ་ཡིན་ན་དེ་གིས་ལེན་པ་རེད། གཅིག་མཚུངས་ཀྱི་རྒྱབ་སྐྱོར་དང་བསྔགས་བརྗོད་དང་བསྟོད་བསྔགས་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་རག་ཡོང་དུས་གཞན་གཅིག་དང་ཡར་ཁྲིད་མར་ཁྲིད་ཕར་ཁྲིད། ཨ་ནི་ཡང་སོ་སོའི་འདོད་པ་ཡོད་པའི་མི་ཅིག་རག་ཡོང་དུས་ཕལ་ཆེར་འདི་གི་འཇོན་ཡིན་པ་འདྲ། ཕྱོགས་ཡོངས་སུ་རྫོགས་པ་སུ་སྐོང་བྱས་ཨ་ནི་གཅིག་བྱེད་བྱེད་འདྲ་བོ་མ་སོང་ན་འདི་སྒང་ལ་བཞག་ཡ་འདྲ་བོ། ད་འདི་འདྲའི་གི་གནང་སྟངས་ཤིག་འདུག་དེ་ང་ཚོ་དྲང་པོ་མ་རེད་ཞུ་ཡ་ཡིན། བདེན་པ་མ་རེད། རེད་བ། ང་རང་ཚོ་གིས་རྒྱ་ནག་དྲང་པོ་བྱེད་ཀྱི་ཡོད་མ་རེད། གཅིག་རེད་གཉིས་རེད་གསུམ་རེད་བཤད་ཀྱི་ཡོད་རེད་དེ། ང་རང་ཚོ་གི་ནང་ལོགས་ནས་དྲང་པོ་བྱེད་ཀྱི་མི་འདུག་བ། 2015་ནས་2024་བར་ད་ལོ་19་དེའི་ནང་ལོགས་ཀྱི་གནས་ཚུལ་སྔ་མ་དང་ཕྱི་མ་བར་ལ་དྲང་པོ་བྱེད་ཀྱི་མི་འདུག་བ། ཏག་ཏག་བྱེད་བསྡད་ཀྱི་མི་འདུག་བ། བྱས་ཙང་གི་རྒྱ་ནག་ལ་ང་ཚོས་ག་རེ་བཤད་ཡ་རེད་ད། སོ་སོས་དང་པོ་དྲང་པོ་བྱས་ཐུབ་ཀྱི་འདུག་མི་འདུག་སོ་སོས་ག་ཚོད་དྲང་པོ་བྱེད་ཀྱི་འདུག་མི་འདུག་དེ་དཔྱད་པ་དང་ཞིབ་འཇུག་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཤག་དེ་ནས་ད་གཟེངས་རྟགས་དེ་དངོས་གནས་རྩ་བའི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ད་མི་ཚེ་ཕྱེད་ཀ་ལབ་དགོས་རེད་པས། གང་ཟག་ལབ་དགོས་རེད་པས། ད་བོད་ནང་ལོགས་ནས་དམངས་གཙོ་གི་ཐོག་ལ་བསྐྱོད་ཐུབ་ཡ་གི་སྐྱབས་མགོན་རིན་པོ་ཆེ་ད་དགོངས་གཞི་ཅིག་ཡོད་བསྡད་པ་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་སླེབས་པ་དང་དང་པོ་ཁོ་རང་ནས་དམངས་གཙོ་གཞིས་ཆགས་སློབ་གྲྭ་ད་དེའི་གི་ཐོག་ལ་དུ་སྐུ་ལས་བསྐྱོན་བྱས། ད་གང་ལྟར་ང་རང་ཚོ་ལ་དམངས་གཙོ་དེ་མ་གི་བུ་ལྟར་སྐྱོང་བ་ནང་བཞིན་ཟེར་བ། ད་གང་ལྟར་ང་ཚོ་སྐད་ཅིག་སློབ་གྲྭ་ནས་བྱས་ནས་འཛིན་གྲྭ་12་བར་དུ་འགྲོ་གི་ཡོད་རེད་པ། དེ་ནང་བཞིན་བྱས་བྱས་མཐའ་མ་ལོ་18་ཟིན་དུས་ད་སོ་སོ་སྒང་ལ་འགན་སྤྲད་པ་ནང་བཞིན་བྱས་བྱས་ད་སྐུ་མདུན་གྱི་སྐུ་ལས་དེ་ག་བསྐྱོན་བྱས་དམངས་གཙོ་གི་སྒྲོམ་གཞི་དེ་འདྲ་ཡག་པོ་ཅིག་བཟོས་བཞག་པ་དེ་རང་ལ་ནི་ད་ང་ཚོ་གི་ད་ལྟའི་དམངས་གཙོ་གི་བྱ་དགའ་དེ་རག་པ་རེད་མ་གཏོགས་ནི་ད་ལྟའི་ང་ཚོ་འགོ་ཁྲིད་ཁ་ཤས་ཅིག་གིས་རྩོད་བཞག་པ་མ་རེད། འོ་ན་ཅིག་ཡར་ཞུས་བྱས་ལམ་གསར་པ་དེ་འདྲ་བཏོན་བྱས་ཡང་ང་ཚོ་ཅིག་ཁ་ལོར་དེ་འདྲའི་གི་སྒྲུབ་བཞག་པ་དེ་འདྲའི་གང་ཡང་མ་རེད། ད་ག་ནང་བཞིན་གྱི་དངོས་གནས་བྱས་པ་ཡིན་ན། སྤེན་པ་ཚེ་རིང་ལགས་ལ་ད་ལྟའི་གཟེངས་རྟགས་དེ་ལེན་ཡ་གི་འུ་ཐོབ་ཐང་ལབ་རེད། འུ་ཐོབ་གསུམ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། གཅིག་ནི་སྤེན་པ་ཚེ་རིང་ལགས་ད་ལྟ་དེའི་གི་ཤོག་ཐོག་དེ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཡར་བཞེས་དགོས་ཀྱི་འདུག་ཟེར་ལབ་ནས། དམངས་གཙོ་དགོས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེའི་སྐུ་དབང་ཡར་འཁྱེར་དགོས་འདུག་ད་ང་ཚོ་ད་ལྟའི་དེ་ད་དབང་ཆ་ཚང་མ་རྒྱལ་བ་རིན་པོ་ཆེ་གི་ཡར་ཕུལ་ཡས་ཀྱི་རེད། ཡར་ལེན་ཡས་ཀྱི་ཐོག་ལ་ལས་ཀ་བྱས་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གང་ཟག་ཅིག་གིས་དམངས་གཙོ་མར་གནང་ཡོང་དུས་ཡར་སློག་བསྡད་མཁན། ང་ཚོ་གཅིག་ཡོད་ར། བོད་པའི་གཏམ་དཔེ་ནང་ལོགས་ལ། ཁ་ལག་ཡར་ཁ་ནང་བླུགས་བཞག་དུས་ལྕེ་ལེ་གིས་མར་འབུད་རྒྱག་རྒྱབ་ལས་སྦྱོར་བ་དེའི་ནང་བཞིན། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་བསྐྲུན་བྱས་ང་ཚོ་སྤྱི་ཚོགས་དེ་དམངས་གཙོ་བཟོས་བྱས་ཧྲ་ཐག་ཐག་བཞག་ཡོང་དུས་འདི་ལ་དགག་པ་བརྒྱབ་པ་ལབ་དགོས་རེད་པས། འོ་ན་ངོས་ལེན་མ་བྱེད་པ་བྱས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་རང་ཡིན་ས་དམར་ཤོག་ལབ་ཀྱི་ཡོད་ན་རེད། ག་ལོང་ད་ང་ཚོ་མི་གཅིག་དབང་འཛིན་ལབ་ཀྱི་ཡོད་ན་འདི་བཟོ་འདྲ་བོ་གི་ངོ་བོ་ལ་ཕར་བསྒྱུར་ཡ་གི་འབད་བརྩོན་བྱས་བྱས། ང་ཚོ་དམངས་གཙོ་མ་དགོས། སྐུ་མདུན་རང་གི་ཅིག་ཡིན། སྐུ་མདུན་རང་གི་ཡིན་ལབ་བྱས་ཡར་རྐྱང་རྐྱང་འབུད་རྒྱག་རྒྱབ་བསྡད་མཁན་གྱི་མི་གཅིག་ད་དེ་རིང་དེ་དམངས་གཙོ་གི་གཟེངས་རྟགས་ལེན་པ་ཡིན་ན་ཏག་ཏག་འདུག་ཨེ་མི་འདུག་ཨེ་བསམ་བློ་བཏང་ད། རེད་བ། དམངས་གཙོ་གནང་བ་རེད། དངོས་གནས་སྐུ་མདུན་གྱི་ད་སྤྱན་རས་གཟིགས་རེད་བ། མཁྱེན་པའི་བདག་པོ་གིས་ང་ཚོ་ལ་གནང་བ་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། གོ་ཉེས་ཆེ་གཟིགས་ཀྱི་ཡོད་རེད། མར་གནང་ཡོང་དུས་དེ་མི་དགོས་ལབ་ནས་ཡར་འབུད་རྒྱག་རྒྱབ་བསྡད་མཁན་ཅིག་ལ་དམངས་གཙོ་གི་གཟེངས་རྟགས་ལེན་ག་འགྲོ་ན་ལེན་པོ་ཏོ་མི་འདུག་ངས་ལེན་པོ་མཐོང་གི་མི་འདུག་རེད་བ། གཉིས་པ་དེ་ཡ། སྤེན་པ་ཚེ་རིང་ལགས་ད་ལྟའི་དར་ནག་རུ་ཁག་གིས་དབུ་མའི་ལམ་གྱི་རྒྱལ་སྲས་ཟེར་གྱི་ཡོད་རེད་ད། དབུ་མའི་ལམ་གྱི་རྒྱལ་སྲས། རྗེ་ཡབ་སྲས་གསུམ་ལ་ནི་ད་ང་ཚོ་ཡོད་བསྡད་པ་རེད། ད་དབུ་མའི་ལམ་གྱི་དེའི་གྲོས་འགོ་བཏོན་མཁན་དེ་རྒྱལ་བ་རིན་པོ་ཆེ་རེད། ད་འདི་གི་རྒྱལ་སྲས་ལབ་དགོས་རེད་བ་ད། རྗེ་རིན་པོ་ཆེ་དགེ་ལུགས་པའི་སྟོན་པ་གི་ད་གཙོ་བོ་ཡིན་དུས་སྲས་གཉིས་ད་དེ་བུ་ལབ་ཀྱི་ཡོད་མ་རེད། གང་ལྟར་འདུག་སེ་ཡོད་པ་རེད་བ། ད་དེའི་ནང་བཞིན་དབུ་མའི་ལམ་གྱི་རྒྱལ་སྲས་རེད་ཟེར་བཤད་ཀྱི་ཡོད་རེད་བ། དབུ་མའི་ལམ་གྱི་རྒྱལ་སྲས་དེ། དམར་ཤོག་གི་འོག་ལ་འགྲོ་ཡ་གི་དབུ་མའི་ལམ་རེད་མ་གཏོགས། དམངས་གཙོ་གི་འོག་ལ་འགྲོ་ཡ་གི་དབུ་མའི་ལམ་མ་རེད་ད། འདི་ཤེས་དགོས་ཀྱི་རེད། རེད་བ། ད་དབུ་མའི་ལམ་གྱི་རྒྱལ་སྲས་ཡིན་པ་ཡིན་ན། རྒྱ་ནག་དམར་པོའི་འོག་ལ་བསྡད་ཀྱི་ཡིན། རྒྱ་ནག་དམར་ཤོག་ལ་ནི་འདུག་སེ་རྒྱབ་སྐྱོར་བྱེད་ཀྱི་ཡིན། འདིའི་འོག་ལ་འགྲོ་གི་ཡིན་ལབ་བསྡད་མཁན་གྱི་གང་ཟག་ཅིག་ལ། འཛམ་གླིང་དམངས་གཙོ་གི་གཟེངས་རྟགས་སྤྲད་པ་ཡིན་ན། ད་ག་རེ་རེད། སྤྲད་མཁན་ག་རེ་རེད། ལེན་མཁན་ག་རེ་རེད། རེད་བ། སྤྲད་མཁན་གྱི་ནོར་བ་རེད་བ། དངོས་གནས་གང་ཟག་ལ་ལྟ་ནས་སྤྲད་ཀྱི་ཡོད་ན། སྲིད་སྐྱོང་དེ་མ་ཐག་ལ་ལྟ་ནས་སྤྲད་ཀྱི་ཡོད་ན་ནོར་བ་རེད། སྲིད་སྐྱོང་ད་ལྟའི་ཡོད་པའི་སྲིད་སྐྱོང་དེ། རྒྱ་མིའི་དམར་པོའི་འོག་ལ་འགྲོ་གི་ཡིན་ལབ་མཁན་སྲིད་སྐྱོང་གཅིག་དམར་ཤོག་གི་འོག་ལ་འགྲོ་གི་ཡིན་ལབ་མཁན་གཅིག་དམངས་གཙོ་གི་གཟེངས་རྟགས་སྤྲད་པ་ཡིན་ན། ཨ་རི་ར་བཟི་བ་རེད་པས་ག་རེ་རེད། ལས་འགན་དེ་ལས་འགན་འགྲོ་ཡ་ག་རེ་རེད། དམངས་གཙོ་འོག་ལ། དམར་ཤོག་འོག་ལ་འགྲོ་གི་ཡིན་ལབ་མཁན་གཅིག་གིས་དམངས་གཙོ་གི་གཟེངས་རྟགས་ལེན་ག་འགྲོ་བསྡད་ན་ཏག་ཏག་བསྡད་པ་རེད་པས། མ་རེད་བ། དེ་ནི་གསུམ་པ་དེ་ཡ། ད་ང་རང་ཚོ་2020 21ཐོག་འོས་བསྡུ་བྱས་པ་རེད་པ། འཛམ་བུ་གླིང་ཚང་མ་ཨ་རི་ལ་ཡིན་ན་ཇོ་བྷའི་ཌེན་དང་དངོས་གནས་ཌོ་ནལ་ཊམ་པོར་ཏོ་ལོ་ད་80ཡན་ནང་70ཡན་ནང་འགྲོ་གི་ཡོད་རེད་དེ། ད་མ་རིས་མ་རིས་བྱས་བྱས་གང་ལྟར་དམངས་གཙོ་དང་འབྲེལ་བའི་ཐོག་ནས་གཏམ་བཤད་བྱས་བྱས་ག་བ་འགྲོ་དགོས་ན་འགྲོ་བྱས་བཤད་བྱས་འགྲོ་གི་ཡོད་པ་རེད་པ། ད་ང་རང་ཚོ་ད་ནི་ཟེར་ཡ་ཡོད་རེད། ད་ནང་བཞིན་རྒྱ་གར་གྱི་དམངས་གཙོ། དངོས་གནས་ར་ཧུལ་གྷན་དྷི་འདྲ་བོ་བྱས་ན་ཤར་ནས་ནུབ་ནུབ་ནས་བྱང་བྱས་ནས་གོམ་པ་བརྒྱབ་ནས་འགྲོ་བྱས་དམངས་གཙོ་སྤེལ་གྱི་ཡོད་རེད། ད་ནང་བཞིན་མོ་དི་ཡིན་ན་ཞོགས་ཀས་ལས་ཁུངས་གཅིག་ལ་འགྲོ། དགོང་དག་ལས་ཁུངས་གཞན་པ་ལ་འགྲོ། ཏོག་ཙམ་དུས་ཚོད་སྟོང་པ་རག་ན་ས་ཆ་འདྲ་མི་འདྲ་ལ་འགྲོ་བྱས་དམངས་གཙོ་གི་གོ་དོན་དང་ཁོ་རང་ཚོ་གི་འཆར་གཞི་དང་འཆར་སྣང་སྤེལ་ནས་འགྲོ་གི་ཡོད་རེད་པ། ད་ང་རང་ཚོ་ན་ནིང་འོས་བསྡུའི་སྐབས་སུ་སྤེན་པ་ཚེ་རིང་ལགས་མི་མང་ལ་བགྲོ་གླེང་བྱེད་ག་ཐེ་ཡོད་རེད་པས། ཐེ་མེད་པ། ད་ནང་བཞིན་འོས་མི་གཉིས་ཀྱི་བར་ལ་བགྲོ་གླེང་བྱེད་ཡོད་རེད་པས། བྱེད་མེད་པ། ད་དེ་འདྲ་བཅས་བྱས་མེད་མཁན་གྱི་འགོ་ཁྲིད་ཅིག་དངོས་གནས་རེད་བ། ད་དངོས་གནས་བཤད་ན་དམངས་གཙོ་ཡང་དག་པའི་དམངས་གཙོ་གི་གཟེངས་རྟགས་ལེན་དགོས་མཁན་དང་ཕུལ་དགོས་ས་ཀྱི་མི་ཅིག་ཡིན་པ་ཡིན་ན། དམངས་གཙོ་རྒྱལ་ཁབ་ཚང་མས་ཀྱི་དམངས་གཙོའི་ལག་བསྟར་བྱེད་སྟངས་ནང་བཞིན་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཤིང་ནགས་ནང་བསྡད་བྱས་ཨ་ནི་སྐད་ཆ་ཁ་ཤས་བཤད་བྱས་དེ་སྤྱི་ཚོགས་ནང་བཀྲམ། དེ་ནི་ཁ་ཤས་ཀྱིས་མིག་བཙུམ་ནས་བླུགས་ཡོད་ན་རེད། མིག་གདངས་ནས་བླུགས་ཡོད་ན་རེད། འོས་རྐུ་མ་བརྒྱབ་ཡོད་ན་རེད། ཇག་པ་བརྒྱབ་ཡོད་ན་རེད། གང་ལྟར་འདི་འདྲས་བྱས་བཞག་པའི་སྲིད་སྐྱོང་གཅིག་དང་། དམངས་གཙོ་གི་འགྲོ་ལུགས་འགྲོ་སྟངས་ཚང་མ་འགལ་ཏེ་ངས་དམངས་གཙོ་གནང་ཡོང་དུས་མི་དགོས་ལབ་མཁན། དམར་ཤོག་འོག་ལ་འགྲོ་གི་ཡིན་ལབ་མཁན། ཨ་ནི་དམངས་གཙོའི་འོས་ནང་བཞེངས་དུས་དམངས་གཙོ་གི་ལག་བསྟར་མ་བྱེད་མཁན་གཅིག་ལ། ཨ་ནི་ད་ད་ལྟའི་དམངས་གཙོ་གི་གཟེངས་རྟགས་རག་སོང་ཐོབ་ཡ་དང་དགའ་ཡ་དང་སྤྲོ་བ་དང་དེ་འདྲ་གས་འདུག་པས། སྤྲད་མཁན་ནོར་རེད། ལེན་མཁན་ནོར་བསམ་གྱི་རེད་བ། ད་ཡིན་པ་ཆགས་ཤག་ད་དེ་བར་དུ་སླེབས་ཚར་རེད། ད་ད་ལྟའི་ང་རང་ཚོ་གི་བཀའ་ཤག་ལ་བལྟས་དང་། རེད་བ། བཀའ་ཤག་ལ་ལྟ་དང་། མི་བདུན་གྱི་རྐུབ་བཀྱག་ཡོད་རེད་ད། མི་བདུན་གྱི། མི་བཞི་མ་གཏོགས་ཡོད་མ་རེད་ད། ད་ལྷན་ཁང་ཆེ་རེད་ཆེ་ཚིག་ལྷན་ཁང་ཨ་མ་ཚང་མ། ཨ་ནི་སྤེན་པ་ཚེ་རིང་ལགས་ཟིན་བསྡད་ཡོད་རེད་བ། དེ་དམར་ཤོག་གི་འགྲོ་སྟངས་རེད། དམངས་གཙོ་གི་འགྲོ་སྟངས་རེད། དམངས་གཙོ་ལ་གུས་བརྩི་ཡོད་པ་དང་དངོས་གནས་དམངས་གཙོ་ལ་མཐོང་ཆེན་ཡོད་མཁན་མི་བྱས་ན། རྐུབ་བཀྱག་དེ་ཚོ་ཚང་མ་ལ་མི་བསྐྲུན་དགོས་ཀྱི་རེད་བ། དེ་རིང་མ་བྱུང་ན་སང་ཉིན། སང་ཉིན་མ་བྱུང་ན་གནངས་ཉིན། ད་མི་བཀའ་བློན་གསར་པ་བསྐོ་ཡ་གི་འཆར་གཞི་མེད་ཟེར་བཤད་ཀྱི་འདུག་བ། རེད་བ། ད་ལྟ་ཡིན་ན་འཆར་གཞི་མེད་ཟེར་ལབ་ནས་བཤད་ཀྱི་འདུག་བ། ཁྱེད་ཚང་གིས་ད་རྐུབ་བཀྱག་ཚང་མ་དབང་བསྒྱུར་བསྡད་དེ་ངས་གཅིག་ལ་དམངས་གཙོ་གི་གཟེངས་རྟགས་རག་ཟེར་ལབ་ནས་དགའ་མོས་བྱེད་དགོས་ཡ་ད། དེ་འདྲ་གས་འདུག་བས། ངས་དེ་ཏག་ཏག་མཐོང་གི་ཡོད་མ་རེད། དངོས་གནས་མཐོང་གི་ཡོད་མ་རེད། ད་དེ་དང་ཏག་ཏག་རེད་ཡོད་མ་རེད། ད་འདི་དམངས་གཙོ་སྤྲད་མཁན་གྱིས་ནོར་བ་རེད། ལེན་མཁན་གྱིས་ནོར་བ་རེད། ཁ་ཤས་ཀྱིས་འདི་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་འདུག་བ། ཁྱབ་བསྒྲགས་བྱས་པ་ཡིན་ན་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐབས་སུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་རག་ཡོད་ན་རེད། རྒྱལ་བ་ཡིད་བཞིན་ནོར་བུ་ལ་ལབ་ཡོད་ན་རེད། སྲིད་སྐྱོང་གང་ཟག་ལ་ལབ་ཡོད་ན་རག་ཡོད་རེད། དེ་དུས་གཅིག་པ་རག་ཡོད་རེད་བ། དེ་དུས་ང་ཚོས་ཀྱི་ཞེ་པོ་གཅིག་དེ་འདྲའི་ནང་བཞིན་སྐད་རྒྱག་གི་མི་འདུག་བ། དེང་སང་ཞེ་པོ་གཅིག་སྐད་རྒྱག་གི་འདུག་བ། དེ་ག་རེ་ཁྱད་པར་ཤོར་བ་རེད། འོ་འདི་ང་དོགས་པ་གཅིག་ལབ་དགོས་རེད་བས། བསམ་ཚུལ་ཤེས་མཁན་ནོར་སོང་བ། དེ་ཞུས་པ་ཡིན།